第16课指代词 ཐེ་ཏྲ། 一、指代名称。 བྱ་དེ་ཁྲུང་ཁྲུང་དཀར་པོ། གཤོག་རྩེ་ངར་ལ་གཡུར་དུང་། 洁白的那仙鹤，翅膀借我一飞。 བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། 以此福德愿证佛自性，降伏烦恼怨敌之过患。 二、指代远近。 རི་དེ་དང་ནགས་ཚལ་འདི། 那座山和这片森林。 ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། 妙香遍涂花散之大地，须弥四周日月所庄严。 三、指代前后文。 རིགས་ཀྱི་བུ། རིགས་ཀྱི་བུའམ། རིགས་ཀྱི་བུ་མོ། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་། 善男子，若善男子或善女子，欲修行甚深般若波罗蜜多者，复当云何修学？作是语已。 བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། 观自在菩萨摩诃萨答俱受舍利子言。